ལགས་སོ། ད་སླར་ཡང་བོད་རྒྱལ་ལོ་གི་དྲ་ཚོམས་དེ་སྒང་ལ་ཕྱོགས་ཙམ་བཅར་ནས་དེ་ནས། འོ་དེ་འདྲའི་ལྷན་རྒྱས་རྣམ་པ་མང་པོ་ཅིག་གིས་ད་དེ་རིང་སྤྱི་བཏང་། འོ་ང་རང་ཚོ་འདེམས་ཐོན་སྲིད་སྐྱོང་། དེ་ནས་སྤེན་པ་ཚེ་རིང་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཡ། མཇལ་ཁ་ཞུས་པའི་གི་སྐུ་པར་ཅིག་ད་སྤྱི་ཚོགས་དྲ་རྒྱ་ནང་ལ། འོ་དེ་རིང་དམིགས་བསལ་གྱི་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། འོ་དེའི་སྐོར་དགོངས་ཚུལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་ནས་སྤྱི་བཏང་རྩ་བའི་ཆ་ནས་ད་ང་རང་གིས་འདིའི་སྐོར་ལ་སེམས་ཀྱི་ཚོར་བ། ང་རང་གིས་ཅིག་ལྟ་སྣང་མཐོང་ཕྱོགས་དེ། འོ་དེ་འདྲ་ཅིག་ད་གིན་ནས་ཞུས་ཚར་བ་ཡིན། སླར་ཡང་དེ་ནས་མང་པོ་ཅིག་གིས་ཞུ་ཡ་མི་འདུག་དེ་ཡིན་ན་ཡང་ད་གང་ཅི་རྣམ་པ་ཚོ་གིས་མང་པོ་ཅིག་གསུངས་བསྡད་དུས། འོ་དེ་དངོས་གནས་ཅིག་འདི་འདྲའི། སྤྱི་བཏང་ད་གང་ཅི། སྐུ་ངོ་ཁོ་རང་དེ་འདྲའི། འདེམས་ཐོན་སྲིད་སྐྱོང་དང་ད་ང་རང་ཚོ་གི་གང་ཅི་བྱེད་ཁོ། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ལ། མཇལ་ཁ་རག་པ་དེ་དཔེ་མ་སྲིད་པ་ཡག་པོ་རེད། འཚམས་འདྲི་ཡོད། དེ་མཇལ་ཁ་གནང་དགོས་རེད། ཁོ་རང་མཇལ་ཁ་ཞུ་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་། དེ་ནས་ད་ལྟ་དུས་ཚོད་འདི་ད་གང་ཅི་གོང་དུ་རྣམ་པ་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། འོ་ཅིག་ད་ནད་ཡམས་འདི་འདྲའི། སླར་ཡང་ཅིག་ད་གང་ཅི་ཕ་གི་ཨ་ཧྥེ་རི་ཁ་གི་ལུང་པ་ནས་དར་བའི་གི་དེ་ནས་ན་ཚ་གསར་པ་ཅིག་དེ་འདྲའི་ཁྱབ་བསྡད་པའི་ཁ་ཐུག་དང་། དེ་ནས་ཅོ་སྤེན་ཚེ་ཁོ་རང་ཡང་ད་ཉེ་བའི་ཆར་ལ་དེ་ནས་གཞིས་ཆགས་ཁག་ལ་ད་དེ་འདྲའི་ཅིག་ལྟ་སྐོར་དང་སྤྲོ་གསེང་དང་དེ་འདྲའི་འགྲོ་ཚར་ཟིན་ནས་ཚུར་སླེབས་ནས་དེ་འདྲའི་ཞག་པོ་གཅིག་གཉིས་ཙམ་མ་གཏོགས་འགྲོ་དགོས་ས་མ་རེད་དོ། འོ་ད་འདི་འདྲའི་ཅིག་ནང་ལོགས་ནས་དེ་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡར་བཅར་ཡ་དེ། འགན་མ་འཁྱེར་བ་རང་མ་གཏོགས། དེ་ནི་རྩ་བ་ཉིད་ནས་དེ་འདྲའི་ཡག་པོ་ཅིག་མཐོང་མ་སོང་། ད་རྩ་བའི་ཆ་ནས་སྤྱི་བཏང་སྤེན་པ་ཚེ་རིང་ཁོ་རང་འདྲ་ཅིག་དེ་འདྲའི་ཡ་སྲིད་སྐྱོང་འདེམས་ཐོན་མ་བྱུང་སྔོན་ནས་ང་སྒེར་གྱི་ལྟ་བ་ལངས་ཕྱོགས་དེ་ག་རེ་ཡིན་ཟེར་ན། དེ་ནི་མི་ད་ཅིག་ཁོང་གི་བཟོ་འདྲ་ཅིག་དེ་འདྲའི་གལ་སྲིད་ང་ཚོ་བཙན་བྱོལ་གྱི་ཅིག་དེ་འདྲའི་ཆབ་སྲིད་ཀྱི་དབུ་ཁྲིད་ཆགས་པ་ཡིན་ན། དེ་ནི་ང་རང་ཚོ་ད་ཅིག་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བཀྲ་མ་ཤིས་པ་གི་དེ་ནི་འདི་འདྲའི་ཁ་ཆག་སྣ་རལ་མང་པོ་ཅིག་ཡོང་རེད་མ་གཏོགས། བཀྲ་ཤིས་པ་དང་དོན་འགྲུབ་པ་ཅིག་གང་ཡོང་མ་རེད་ཟེར་ནས་ད་ཁ་སང་སྔོན་མ་ནས། འོ་བསམ་ཚུལ་ཡོད་ངེས་ཅིག་དང་དེ་ནས་ཁོ་རང་ཅིག་ཡ། འོས་ཐོན་བྱུང་ཚར་བའི་མཇུག་ལ་ཡང་དེ་འདྲའི། འོ་ང་རང་སྒེར་གྱི་བསམ་ཚུལ་དེ་འགྱུར་བ་མེད་པ་བྱས་ནས་དྲ་ཚོམས་འདི་སྒང་ལ་ཡང་མང་པོ་ཞིག་ཞུས་ཚར་ས་ཡོད། དེ་ནས་ཁོ་རང་དངོས་སུ་དེ་འདྲའི་སྲིད་སྐྱོང་གི་རྐུབ་བཀྱག་དང་སྲིད་སྐྱོང་ལས་ཁུངས་ནང་ལ་ཡང་སླེབས་ཚར་བའི་མཇུག་ལ། དེ་ནས་སྔོན་མ་ང་རང་ཚོར་ད་ཀྱི་ཚོད་དཔག་བྱེད་མ་ཐུབ་པ། ཚོད་དཔག་བྱས་པ་ལས་སྡུག་ཙམ་ཅིག་དེ་འདྲའི། ད་ཁོ་རང་གིས་དེ་འདྲའི་ཅིག་ཁ་ཆག་སྣ་རལ་དང་། དེ་ནས་ཅིག་ཁ་ཉེས་ཚིག་འཁྱལ་དང་བཀྲ་མ་ཤིས་ངན་དང་དོན་མ་འགྲུབ་ངན་གྱི་ལས་ཀ་རྐྱང་རྐྱང་བྱས་ཏེ་སོང་མ་གཏོགས། དེ་ནས་ད་ཁོ་རང་ཡ་ཅིག་སྲིད་སྐྱོང་གི་ལས་ཁུངས་ནང་ལ་ཡ་སླེབས་ནས་ཟླ་བ་ག་ཚོད་འགྲོ་གི་རེད། འདི་ནང་ལོགས་ནས་ཉི་མ་གཅིག་འདི་འདྲའི། འོ་དེ་རིང་ཁོ་ཨོ་ཙི་ཅིག་བྱས་སོང་བསམ་པ་གི། ང་ཚོ་སེམས་ལ་ཏོག་ཙམ་སྤོབས་པ་སྐྱེ་དགོས་ཡ་གི་ལས་ཀ་འདི་སྣེ་གཅིག་བྱས་མ་སོང་ཟེར་ནས་ཞུ་ཡ་དང་། སླར་ཡང་དེ་རིང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་ད་ཁོ་རང་ཅིག་དངོས་སུ་འདི་འདྲའི། དེ་ནས་ཉེ་བའི་ཆ་ནས་ཁོ་རང་འཆམ་འཆམ་མང་པོ་ཅིག་ཕྱིན་ནས་ཚུར་སླེབས་ནས་དེ་ནས་ཞག་པོ་གཉིས་སུ་མཇུག་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་བཅར་ཡ་དེ། དེ་ནས་ད་ཁོ་རང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སླེབས་ནས་ད་ལྟ་བར་དུ། དེ་ནས་བྱས་ཉེས་ཆེ་ཤོས་དེ་ད་དེ་རིང་དེ་འདྲའི་དཔེ་མ་སྲིད་པ། དངོས་གནས་དྲང་གནས་ད་ཅིག་དེ་འདྲའི་ང་རང་ཚོ་བློ་ཡུལ་ལ་མ་ཤོང་པ། འོ་ཁོ་རང་གིས་དེ་འདྲའི་དཔེ་མ་སྲིད་པ་ཚབས་ཆེན་པོ་གི་ནོར་འཁྲུལ་ཆེན་པོ་ཅིག་བྱས་སོང་ཟེར་ནས་ཞུ་ཡ་དང་། འོ་དེ་ནས་དངོས་གནས་བྱས་ན། སྤྱི་བཏང་ད་གང་ཅི་ཅིག་ནད་ཡམས་འདི་གི་རྐྱེན་པས་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ། དངོས་སུ་དེ་འདྲའི་མཇལ་ཁ་མ་བཏང་བ་བྱས་ནས། འོ་ད་དཔེར་ན་ལོ་གཉིས་སུ་འགྲོ་གི་ཡིན་ན་འདྲ། ལོ་གཅིག་དང་ཕྱེད་ཀ་སུ་འགྲོ་གི་ཡིན་ན་འདྲ། ག་ཚོད་འགྲོ་གི་ཡིན་ན་ད་དེ་རིང་ནས་དེ་འདྲའི། ད་གིན་སྤྱི་བཏང་ད་དེ་ཤེས་མཁན་དེ་འདེམས་ཐོན་སྲིད་སྐྱོང་ཁོ་རང་རེད་མ་གཏོགས། དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་དེ་རིང་ནས་འདི་འདྲའི་མཇལ་ཁ་ཅིག་འདི་འདྲའི་བཏང་གི་ཡོད་ན། དགའ་ལྡན་ཕོ་བྲང་ཡིག་ཚང་ངོས་ནས་འོ་དེ་ནས་མ་ཅིག་ད་གསར་འགོད་གནང་དགོས་ཡོད་ན་འདྲ། དེ་ནས་ཕྱག་བྲིས་སྒང་ནས་མ་འདི་འདྲའི་ཅིག་གནང་དགོས་ཡོད་ན་འདི་འདྲའི་མ་གཏོགས། དེ་ནས་གཏམ་ཨ་ཕས་བཤད་རྒྱུ་ཨ་མས་བཤད། ཁྱི་བདག་པོས་བཀག་རྒྱུ་མགྲོན་པོས་བཀག་ཟེར་གྱི་དཔེ་ཅིག་ཡོད། འོ་དེ་ནང་བཞིན་བྱས་ནས། འོ་དེ་ནས་ཁོ་རང་གིས་དགའ་ལྡན་ཕོ་བྲང་གི་ཚབ་འདྲ་ཅིག་མ་སོང་འདི་ཅིག་ཞུས་ནས་དེ་རིང་ད། འོ་སྐྱབས་མགོན་རིན་པོ་ཆེ་ལ་ཡ། འོ་མཇལ་ཁ་བཏང་ཡ་གི། དེ་ནས་མཛད་རིམ་ཞུ་དགོས་མ་རེད་པས། འོ་དེ་འདྲ་ཅིག་དབུ་འཛུགས་གནང་གི་ཡོད་རེད། འོ་དེ་ནས་མཇལ་ཁ་དང་པོ་དེ། ཁོ་ལ་དེ་འདྲ་གནང་སོང་ཟེར་གྱི་ནས་ཁོ་རང་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་པ། འོ་དེ་ནས་ད་གིན་ད་གོང་དུ་ངས་ཞུས་ཚར་བ་ཡིན། དེ་ནས་ད་དངོས་གནས་བྱས་ན་ཁོ་རང་འགན་འཁྱེར་མཁན་དང་། དེ་འདྲའི། དེ་ནས་ཁོ་རང་གིས་ད་གང་ཅི་ཅིག་ཁྲག་རྒྱུན་དེ་ཁ་བ་གངས་ཅན་པ་གི་ཁྲག་རྒྱུན་ཅིག་དང་། དངོས་གནས་ཅིག་དེ་འདྲའི་འགན་འཁྱེར་མཁན་མི་ཅིག་ཡིན་ན་ད་དེ་རིང་དགའ་ལྡན་ཕོ་བྲང་ངོས་ནས་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་ལ་ཡང་མཇལ་ཁ་དེ་ད་དེ་རིང་ནས་དབུ་འཛུགས་འདི་ཞུ་གི་ཡོད། འོ་དེ་ནི་ཁྱེད་རང་ འོ་འདེམས་ཐོན་བྱུང་ནས་ད་ལྟ་བར་དུ་དེ་འདྲའི་ཁྱེད་རང་ལ་སྐུ་དངོས་སུ་ཡང་མཇལ་ཁ་ཞུ་ཡ་མ་བྱུང་བ་ཡིན་དུས་དེ་ནས་ཁྱེད་རང་ཤོག་ཟེར་གྱི་ནས་དེ་ནས་དགའ་ལྡན་ཕོ་བྲང་གི་མ་བཀའ་དེ་འདྲ་ཅིག་གནང་ཡོད་ན་ཡང་། ད་ང་ཉེ་བའི་ཆར་ནས་དེ་འདྲའི་ས་ཆ་མང་པོ་ཅིག་འགྲོ་ཚུལ་སླེབས་ཚར་ཟིན། འོ་དེ་ནས་འདི་དེ་རིང་ཡང་མཇལ་ཁ་ཞུ་བ་ཡིན་ན་ངས་འགན་འཁྱོག་ས་མ་རེད། འོ་དེ་རིང་ང་དེ་ནས་མཇལ་ཁ་ཞུ་མ་དགོས་པ་བྱས་ནས་དེ་ནས་རྗེས་འཇུག་ལ་དེ་འདྲའི། འོ་བདུན་ཕྲག་གཅིག་གཉིས་ད་གང་ཅི་དེ་ཟུར་བཀག་དང་ཀོ་རེན་ཊིན་ག་ཚོད་བསྡད་དགོས་ན་དེ་བསྡད་ཚར་བའི་མཇུག་ལ་དེ་ནས་ང་རང་གི་གཟུགས་པོ་དེ་བརྟག་དཔྱད་ཡག་པོ་ཅིག་བྱས་ནས། འོ་དེ་ནས་ཡར་བཅར་གྱི་ཡིན་ཟེར་གྱི་ནས་དེ་འདྲས་ཅིག་དངོས་གནས་བྱས་ན་ཞུ་དགོས་ངེས་བཟོ་འདྲ་ཅིག་ད་དེ་འདྲས། ད་ང་ཚོ་ཅིག་བོད་པ་དཀྱུས་མ་ཅིག་ཡིན་ན་ཡང་ད་ང་རང་འདྲ་ཅིག་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ཉེ་བའི་ཆར་ལ་དེ་འདྲས་ས་ཆ་ག་ས་ག་ལ་འཆམ་འཆམ་འགྲོ་ནས་རྡ་རམ་ས་ལ་ཚུར་སླེབས་ནས་ཞག་པོ་གཉིས་སུ་འཇུག་ད་སྐྱབས་མགོན་རིན་པོ་ཆེ་དེ་སྐུ་མདུན་ལ་ཁྱེད་རང་ཡང་མཇལ་ཁ་ཡང་རག་གི་རེད། མཇལ་ཁ་བཏང་དགོས། ཁྱེད་རང་ཤོག་ཟེར་གྱི་ནས་ལབ་པ་ཡིན་ན། སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་གཅིག་ད་ཕར་བཞག་ཤོག་ཐ་ན་མི་ངའི་བཟོ་འདྲ་བྱས་ན་ངས་དངོས་གནས་དྲང་གནས་འདི་འགན་འཁྱོག་ས་མ་རེད། འོ་ངས་དེ་རིང་འདིར་བཅར་ཐུབ་ས་མ་རེད། ངས་ད་ཞག་པོ་ཁ་ཤས་ཅིག་དེ་འདྲའི་ལྷོད་ལྷོད་བྱས་ནས་དེ་ནས་མཇུག་ལ་དེ་འདྲའི། འོ་བརྟག་དཔྱད་ཡག་པོ་བྱས་ནས་དེ་ནས། ག་རེ་ཞུ་བ་ད་ཅིག་འགན་འཁྱེར་བའི་སྒང་ནས་ཡར་བཅར་གི་མ་རེད། དེ་ནས་བཅར་ཐུབ་ས་མ་རེད་ཟེར་གྱི་ནས། འོ་དེ་འདྲའི་ཞུ་ས་རེད་མ་གཏོགས་ད་ཅིག་སོ་སོ་གི་ནག་ཉེས་དག་ཐབས་བྱེད་ཡ་ཅིག་དང་སོ་སོ་དཀར་པོ་ཆགས་ཡ་གི་ཆེད་དུ། དེ་ནས་སྐྱབས་མགོན་རིན་པོ་ཆེ་གི་འོ་མཚན་དང་ད་དེ་འདྲའི་ཅིག་བེད་སྤྱོད་བྱེད་ཡ་གི་ཆེད་དུ། དེ་ནས་ཁོང་གི་ཅིག་དེ་འདྲའི་མཛད་པ་འཕྲིན་ལས་དང་སྐྱབས་མགོན་རིན་པོ་ཆེ་གི་དེ་ནས་སྐུ་འཁྲུལ་གཞི་དང་སྐུ་སྲོག་དེ་ལ་འགན་མ་འཁྱེར་བ་བྱས་ནས། དེ་ང་རང་ལ་ད་སྤྱི་ཚོགས་ནང་ལོགས་ནས་ཏོག་ཙམ་ཅིག་དེ་འདྲའི། འོ་དེ་འདྲའི་ག་རེ་ཞུ་བ་ད་ཁྱབ་བསྒྲགས་འགྲོ་ཡའི་ཆེད་དུ། དེ་ནས་བརྙན་དང་སྐུ་པར་དེ་ཁྱབ་བསྒྲགས་བྱེད་ཡ་ལ་ཞུ་ཅིག་དེ་འདྲའི་དྲིལ་བསྒྲགས་བྱས་ནས། འོ་ད་ང་རང་ཚོ་ད་ཀྱི་མི་འདེམས་ཐོན་སྲིད་སྐྱོང་ཅིག་ད་ཕར་བཞག་ཞིག་མི། ཐ་ན་ང་རང་ཚོ་མི་དཀྱུས་མ་ཅིག་ཡིན་ན་དེ་འདྲའི་བྱེད་ཐུབ་ས་མ་རེད་འདུག་བ། དེ་ནས་སྔོན་མ་འདྲ་ཅིག་ཡིན་ན་ད་ང་རང་ཚོ་གི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་འོ་དེ་ནས་ལས་ཕྱོགས་སྲིད་སྐྱོང་ཡིན་པའི་སྐབས་སུ། འོ་འདིའི་སྐབས་སུ་ད་དམིགས་བསལ་གྱི་འོ་ན་ཚ་འདྲ་བོ་དེ་འདྲའི་དཀའ་ངལ་གང་ཡང་མེད་པ་རེད། དེ་ནས་ཁོང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དེ་བ་ལ་དེ་འདྲའི་གཟིགས་སྐོར་དང་རྒྱལ་སྤྱིའི་སྡིངས་ཆ་སྒང་ནས་དེ་འདྲའི་བོད་དོན་རྒྱབ་སྐྱོར་དང་ད་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་ག་རེ་ཡིན་ན། དཔེ་མ་སྲིད་པ་དངོས་གནས་དྲང་གནས་ད་ཅིག་བདུན་ཕྲག་བདུན་ཕྲག་དང་ཟླ་བ་ཟླ་བ་ལ་དེ་འདྲའི་བཀྲ་ཤིས་པ་དང་དོན་གྲུབ་པ་དང་དེ་འདྲའི་གཏམ་བཟང་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་སྲིད་སྐྱོང་གིས་གསུང་གི་འདུག་དེ་དུས། སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་རེ་རེ་བཅར་དུས། དེ་ནས་བཀྲ་ཤིས་པའི་གི་དེ་ཅིག་གཏམ་བཟང་པོ་ཅིག་དང་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཐུབ་ཡ་གི། འོ་གཏམ་བཟང་ཅིག་དེ་འདྲ་ཞུ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡར་བཅར་དུས་ཡ་ཅིག་གཏམ་བཟང་ཅིག་ཞུ་ཡ་རག་ན། སྐྱབས་མགོན་རིན་པོ་ཆེ་དེ་འདྲ་ཐུགས་མཉེས་པོ་ཅིག་དང་ཐུགས་ལྷོད་ལྷོད་ཅིག་གནང་ཐུབ་ན། དེ་ནས་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པ་དང་ཁོང་དེ་འདྲ་ཅིག་ཐུགས་དགྱེས་པ་ཡིན་ན། དེ་ནས་སྐུ་ཚེ་མཛད་འཕྲིན་ལ་ཕན་གྱི་རེད། སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་ཡ་ལ་ཕན་གྱི་རེད་བསམ་པའི་ཐོག་ནས་འོ་འབད་བརྩོན་དེ་འདྲ་བྱེད་བསྡད་ཀྱི་ཡོད་ཟེར་གྱི་ནས། བཀའ་སློབ་ལམ་སྟོན་གནང་ཡ་གཅིག་དང་དེ་ནས་སྔོན་མ། བོད་མིའི་སྒྲིག་འཛུགས་ཀྱི་གནས་མཆོག་རྡོ་རྗེ་གདན་ལ་ཡ། དུས་འཁོར་དབང་ཆེན་གོ་སྒྲིག་ཞུས་པའི་སྐབས་ལ། དེ་ནས་སྲིད་སྐྱོང་ཁོ་རང་གི་ཨ་མ་ལགས་འདྲ་ཅིག་ཡིན་ན་ཡང་ད་དེ་འདྲའི་དགུང་ལོ་80་གྲངས་ཕེབས་ཚར་མཁན། རྒན་རྒོན་གཅིག་དང་དེ་ནས་ལྷག་པར་དུས་རྒྱུན་དུ་ཕར་ཨ་རིའི་ཕྱོགས་ལ་བཞུགས་བསྡད་མཁན་ཅིག་ཡིན་དུས་རྒྱ་གར་ལ་ཡང་སེ་ཡང་སེ་ཚུར་སླེབས་ཐུབ་ཀྱི་ཡོད་མ་རེད། དེ་ནས་ད་སོ་སོ་ཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས། དེ་ནས་སོ་སོ་གི་ཅིག་མ་དྲིན་ཆེན་འདི་ལ་བཀའ་དྲིན་ཆེ་ཟེར་གྱི་འདི་ལ་རྩ་ཆེ་ཟེར་གྱི་མེད་དུས། དེ་ནས་ཁོ་རང་ཚོ་ཚང་མ་གིས་ད་ད་ལན་ཁྱེད་རང་སྲིད་སྐྱོང་ལས་ཐོག་རེད། བོད་མིའི་སྒྲིག་འཛུགས་ཀྱིས་དེ་ནས་དུས་འཁོར་དབང་ཆེན་འདི་གོ་སྒྲིག་ཞུ་གི་ཡོད་རེད། ཁྱེད་རང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཅིག་འདི་འདྲའི་ཡར་ཞུས་ན་ཞུ་ཐུབ་ཡ་གི་ད་ཅིག་ཐོབ་ཐང་དང་དབང་ཆ་དེ་ཚང་མ་ཡོད་དུས། དེ་ནས་ང་ཚོ་ལ་འདི་འདྲའི་འོ་མཇལ་ཁ་དམིགས་བསལ་ཅིག་དགོས་ཡོད་ཟེར་ད་དངོས་སུ་འདི་འདྲའི་ཁོ་རང་ཚོ་གི་ཡ། འོ་སྲིད་སྐྱོང་ཤེས་ཡོད་ན་མེད་ན་གང་བྱེད་ཅིག་འདི་འདྲའི་ཁོ་རང་གི་ཨ་མ་ལགས་དང་། ཁོ་རང་གི་སྤུན་ཀྱག་འདི་ཚོ་གིས་འདི་འདྲའི་རྣམ་འགྱུར་འདི་འདྲ་ཅིག་བསྟན་གྱི་འདུག་ཡིན་པ་ཡིན་ན་ཡང་ངས་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ལྷོད་ལྷོད་གནང་དགོས་ཀྱི་རེད། དེ་ནས་སྐུ་ངལ་གསོ་དགོས་ཀྱི་རེད། ལྷོད་ལྷོད་ཅིག་བཞུགས་རོགས་གནང་ཟེར་ནས་ང་ཚོ་ཁ་གིས་ཞུ་གི་ཞུ་གི་ལ། དེ་ནས་ཡང་ངའི་སྤུན་ཀྱག་དང་ངའི་ཨ་མ་འདི་ཚོ་གལ་ཆེན་པོ་ཡིན་ཟེར་ནས་ལབ་བསྡད་པ་ཡིན་ན། དེ་ནས་ཅིག་ང་རང་སྲིད་སྐྱོང་ལས་ཐོག་པ་ཅིག་ཡིན་པའི་ཆ་ནས། སོ་སོ་གི་འགན་མ་འཁྱེར་བ་ཆགས་འགྲོ་གི་འདུག་ཟེར་ནས། འོ་དེ་འདྲ་ཅིག་དང་། དེ་ནས་ཁོ་རང་གི་སྐུ་ཟླ་དང་། ཁོ་རང་གི་སྲས་མོ། ཁོང་རྣམ་པ་གཉིས་རྡ་རམ་ས་ལ་བསྡད་པ་ཅིག་ལ་ད་ལོ་གཉིས་གསུམ་ག་ཚོད་བཞུགས་ཡོད་ན། འོ་དེའི་རིང་ལ་ཡང་མང་གཙོ་དཀྱུས་མ་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡར་མར། འོ་ཆུ་སྦྲུལ་ནང་ལ་ཕེབས་འགྲོ་དུས་དེ་ནས་ལམ་ཁ་དཀྱིལ་མ་ནས་དེ་འདྲའི་ཟུར་དུ་ལག་པ་ལ་ཁ་བཏགས་འཁྱེར་ནས་ད་གང་ཅི་ཅིག་ཕེབས་སྒྲུབ་ཀྱི་ཤེལ་སྒོ་ནང་ལ་ཕར་མཇལ་ཡ་མ་གཏོགས་དམིགས་བསལ་གྱི་དེ་འདྲའི། འོ་སྐུ་མདུན་ལ་དེ་འདྲའི་ཡ་གཟིམ་ཆུང་ནང་མཇལ་ཁ་དེ་འདྲའི་རྩ་ནས་ཁྲིད་མྱོང་མེད། མཇལ་ཁ་ཞུ་གི་མེད་ཟེར་ནས། དེ་ནས་ཁོང་གི་དགོངས་པ་བཞེས་ཚུལ་དེ་འདྲ་ཅིག་རེད་བ། དེ་ནས་ད་ལྟ་ང་ཚོ་ད་འདེམས་ཐོན་སྲིད་སྐྱོང་ཁོང་འདྲ་ཅིག་ཡིན་ན། དེ་ནས་ནད་ངན་འདི་འདྲ་ཅིག་དང་དུས་ངན་འདི་འདྲ་ཅིག་ནང་ལོགས་ནས་དེ་ཁོ་རང་འཆམ་འཆམ་ཡག་ཐག་ཆོད་ཅིག་འགྲོ་ནས་ད་འདི་འདྲ་ཅིག་ཚུར་སླེབས་ཚར་ནས་ཞག་པོ་གཉིས་སུ་མཇུག་ལ། དེ་ནས་ད་ཅིག་དེ་རིང་ཁ་སང་ནད་ངན་འདི་འདྲ་ཅིག་གཅིག་ནས། འོ་དེ་ནས་རྒྱལ་སྤྱི་གི་ཁྲིམས་ཅིག་ཡོད་རེད་བ། ད་ན་ཚ་འདི་གི་ནང་ལོགས་ཁྲིམས་ཅིག་འདུག་བ། ས་ཆ་གཞན་པ་ཅིག་ལ་འགྲོ་ནས་ཚུར་ད་སོ་སོ་གི་རང་གནས་དེར་སླེབས་ཡོང་དུས་སོ་སོ་གི་ཅིག་ནང་མི་སྤུན་ཀྱག་ སྤུན་མཆེད་དང་ད་དེ་འདྲས་ཡར་མར་ཀོ་རན་ཊིན་དེ་འདྲས་བདུན་ཕྲག་གཅིག་གཉིས་བསྡད་ཚར་བའི་མཇུག་ལ་དེ་ནས་སོ་སོ་གི་གཟུགས་པོ་བརྟག་དཔྱད་བྱས་ནས་ན་ཚ་དེ་མེད་པ་ཡིན་ན་གཞི་ནས་ཐུག་འཕྲད་བྱས་བྱས་མ་གཏོགས་ཁ་ཐུག་དེ་འདྲ་ཐུག་ཆོག་ཡ་གི་རྒྱལ་སྤྱིའི་ཁྲིམས་དང་འགལ་བསྡད་ཡོད་རེད་བ། དེ་ནས་སྤྱིར་བཏང་ང་རང་ཚོ་ད་ཅིག་མི་ཚང་དཀྱུས་མ་ཅིག་ཡིན་ན་ཡང་སོ་སོ་གི་པ་ཕ་མ་དང་སོ་སོ་གི་ནང་མི་ལ་འགན་འཁྱེར་བའི་སྒང་ནས་འདི་འདྲའི་ཟུར་བཀག་དང་ཀོ་རན་ཊིན་འདི་ནས་འདི་འདྲ་བྱེད་དགོས་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་སྐུ་སྲོག་ལ་འགན་མ་འཁྱེར་བའི་སྒང་ནས་དེ་སོ་སོར་འདི་འདྲ་ཅིག་ཏོག་ཙམ་ཅིག་མིང་འདྲ་བོ་ཅིག་དང་པར་འདྲ་བོ་འདི་འདྲ་ཁྱབ་བསྒྲགས་བྱས་ལ་ཞེ་པོ་ཅིག་རྔམ་ནས་དེ་ལམ་སང་བྱས་ཏེ་དངོས་གནས་དྲང་གནས་དེ་འོ་ཏག་ཏག་མ་བསྡད་པ་ཅིག་འོ་དེ་འདྲའི་གོང་དུ་ད་སྤྱིར་བཏང་ཁྱེད་རྣམ་པ་མང་པོ་ཅིག་གསུངས་བསྡད་ཀྱི་འདུག་ད་དེ་ཡང་ཅིག་ཁྱེད་རྣམ་པ་གི་གསུང་དེ་རྗེས་ཟློས་བྱས་བསྡད་པ་གི་བཟོ་འདྲ་ཅིག་མ་གཏོགས་ཅིག་དམིགས་བསལ་དེ་འདྲའི་འོ་ང་རང་སྐད་ཆ་དེ་ལ་ཞེ་པོ་རིན་ཐང་ཡོད་ངེས་རེད་ཅེས་ད་གལ་ཡོད་རྒྱུ་མ་རེད། དེ་ཡིན་ན་ཡང་འོ་ང་རང་གི་སེམས་ཀྱི་འོ་ཚོར་བ་འདྲ་ཅིག་ད་དེ་འདྲ་ཅིག་ཚོར་སོང་ཟེར་གྱི་ནས། འོ་དེ་ནས་ད་ད་ལན་དེ་ནས་དེ་རིང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཁོ་རང་ཡ་འོ་མཇལ་ཁ་ཞུ་ཡ་དེ་ཁོ་རང་ད་ཅིག་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡ་སླེབས་ནས་ད་ལྟ་བར་དུ། དེ་ནས་ཁོ་རང་གི་ད་ནག་ཉེས་ཆེ་ཤོས་དང་འོ་ནོར་འཁྲུལ་ཆེ་ཤོས་དེ་ད་དེ་རིང་བྱས་སོང་ཟེར་ནས་འོ་དེ་འདྲའི་ཞུ་འདོད་བྱུང་སོང་ཟེར་ནས་ཞུ་ཡ་ཡིན།